རྣམ་པ་ལྷན་རྒྱས་ལ་སྤྱི་ལོའི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ཁ་སང་གི་མཚམས་ནས་མར་ཏོག་ཙམ་ཅིག་ཞུ་ཡ་ཡིན། ས་གནས་འཁྲུལ་མེད་ཤེས་འདོད་ན། བརྒྱུད་ལམ་ཚད་ལྡན་རྣམས་ལ་ལྟོས། ནད་གཞི་གང་ཡིན་ཤེས་འདོད་ན། སྨན་ཁང་ཚད་ལྡན་བསྟེན་པ་གལ། དཔེ་དང་དོན་གཉིས་འདི་ཚུར་སྦྱར་བ་ཡིན་ན། རྩ་བའི་ཆ་ནས་ཧ་མི་གོ་ཡ་གང་ཡོད་མ་རེད་བསམ་གྱི་འདུག་གསར་འགྱུར་དང་གནས་ཚུལ་འཁྲུལ་བ་མེད་པ་ཅིག་ཤེས་དགོས་ཀྱི་ཡོད་པ་ཡིན་ན། ཤེས་འདོད་ཀྱི་ཡོད་པ་ཡིན་ན། དེ་གང་ལས་འབྱུང་བའི་བརྒྱུད་ལམ་དེ་ཚད་ལྡན་ཅིག་ཡིན་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་བརྒྱུད་ལམ་དེ་ཚད་ལྡན་ཡིན་མིན་མ་བལྟས་པ་ཡིན་ན། ཁྱོད་རང་ལ་གསར་འགྱུར་རྫུན་མ་དང་གནས་ཚུལ་རྫུན་མ་དེ་འདྲ་རག་ནས་མགོ་སྐོར་ཐེབས་ཡག་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། བརྒྱུད་ལམ་ཟེར་ཡ་དེ་ཕྱོགས་གཅིག་ནས་ད་གསར་འགྱུར་གྱི་བརྒྱུད་ལམ་དེ་ཚོ་ལ་མང་ཆེ་བ་གོ་བསྡད་ཀྱི་རེད། ཡིན་ན་ཡང་ད་དེང་སང་ཡིན་ན་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ། ཕེ་སི་བུག་ངོ་དེབ་ལ་སོགས་པ་འདི་ཚོའི་ནང་ལོགས་ནས་ད་མི་སྒེར་རེ་རེ་བཞིན་གྱི་གནས་ཚུལ་འདྲ་མི་འདྲ་མང་པོ་སྤེལ་ཡོང་གི་ཡོད་རེད་བ། དེ་ཡིན་དུས་བརྒྱུད་ལམ་ཟེར་ཡ་དེ་ཨ་ནི་མཐའ་དང་མུ་མེད་པ་ཡ་ཆེ་ས་ནས་ང་ཚོ་དབྱིན་ཇིའི་གི་སྐད་ལ་ཅེ་ནལ་ཟེར་དེ་གི་བརྙན་འཕྲིན་གྱི་བརྒྱུད་ལམ་ཆེ་ཡ་དེ་འདྲ་ཡོད་རེད་བ། ཆུང་ས་ནས་མི་སྒེར་གཅིག་གི་ངོ་དེབ་ལ་སོགས་པ་འདི་ཚོའི་ནང་ལོགས་ལ་ཐད་གཏོང་བྱས་པ་ཡན་ཆད། ཡི་གེ་ན་གྱིས་བྲིས་པ་ཡན་ཆད། དེ་དྲ་རྒྱ་གི་བརྒྱུད་ནས་ཡོང་གི་ཡོད་པ་ཡིན་དུས། ད་བརྒྱུད་ལམ་ཟེར་དེ་ལ་རྒྱ་ཆེ་ས་ཅིག་གི་ཐོག་ནས་བལྟ་དགོས་ཀྱི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་བརྒྱུད་ལམ་དེ་ཚད་ལྡན་གྱི་རེད་འདུག་མི་འདུག་མ་བལྟས་པ་ཡིན་ན། ངས་གོང་ལ་ཤོ་ལོ་ཀ་ཁ་ཤས་དང་འབྲེལ་ནས་ཞུས་ཡོད། མི་ལ་མིང་དང་གདོང་མེད་མཁན་དེ་ཚོ་གིས་གནས་ཚུལ་རྫུན་མ་མང་པོ་ཅིག་སྤེལ་ནས་དེ་ཤེས་སྤྱི་ཚོགས་ནང་ལོགས་ལ་འཁྲུག་ཐེབས་བསྡད་ཅིག་དེ་ནས་བརྒྱུད་ལམ་ཁ་ཤས་ལ་ཆ་མཚོན་པ་ཡིན་ན། རྐང་བཙུགས་ནས་གང་བཤད་རྒྱུ་བ་གི་གནས་ཚུལ་རྫུན་མ་དེ་མི་ཚོས་ཡིད་ཆེས་ཡག་གི་ཆེད་དུ་བརྒྱུད་ལམ་ཡིན་ན་ཕར་ལྟ་དུས་རྫིག་མདོག་ཁ་པོ། དེ་ནང་ལོགས་ལ་ཅིག་ཤེས་མཁན་གྱི་མི་ཡིན་ན་ཡང་ཡིན་མདོག་ཁ་པོ་དེ་འདྲས་དོན་ཡོང་ནས། ཨ་ནི་ཅིག་ཛ་དྲག་ཆེ་བའི་སྐབས་དེ་འདྲས་ལ། རྐང་བཙུགས་ནས་གནས་ཚུལ་རྫུན་མ་དང་གནས་ཚུལ་ཡང་དག་པ་དེ་ཁ་ཕྱོགས་བསྒྱུར་ཡག་གི་ཆེད་དུ། དེ་ཡོང་བསྡད་པ་དེ་ད་སྤྱི་ཚོགས་ཀྱི་ནང་ལོགས་ལ། ལྷག་པར་དུ་རང་དབང་དང་དམངས་གཙོ་སྨྲ་བརྗོད་ཀྱི་རང་དབང་ཡོད་ཟེར་བསྡད་ཡག་གི་ལུང་པ་འདི་ཚོའི་ནང་ལོགས་ལ་ད་དེ་གི་ཉེན་ཁ་དེ་ཞེ་པོ་ཡོད་བསྡད་པ་ཅིག་གི་སྐོར་དེ། ད་ད་ལྟ་དབྱེ་ཞིབ་པ་དང་། ཅེས་སྤྱི་ཚོགས་ལ་འགན་འཁུར་མཁན་གནད་ཡོད་མི་སྣ་མང་པོ་ཅིག་གིས་དེ་ཡང་ནས་བསྐྱར་དུ་གལ་ཆེན་པོ་བྱས་ནས་བཤད་བསྡད་ཀྱི་འདུག་བ། འོ་དེ་དང་འབྲེལ་ནས་ངས་ཞུ་བཞག་པ་ཅིག་རེད། ང་རང་ཚོ་ལ་ཆུ་མ་ཡོང་གོང་གི་རགས་དང་རྐྱེན་མ་ཡོང་གོང་གི་བཟློག་པ་འདྲ་བོ་ཆགས་ན་བསམ་ནས་འོ་དེ་ཞུ་བཞག་པ་ཅིག་རེད། དེ་གི་རྗེས་ལ་དྲ་གནས་རྣམས་ལ་དྲ་ཐག་སོགས་འབྱུང་ཁུངས་ཚད་ལྡན་ཡིན་མིན་དཔྱོད། བཟའ་བཅའ་རྣམས་ལ་རྒྱུ་ཆ་དང་ཚོང་རྟགས་དུས་ཚོད་ཡོད་མེད་ལྟོས། དེ་ཡང་གང་དེ་གི་འཕྲུལ་ཤེས་འདྲ་བོ། ལྷག་མ་འདྲ་བོ་ཅིག་རེད། བརྒྱུད་ལམ་དང་དྲ་གནས་འདི་ཚོ་དེ་རྩ་བའི་ཆ་ནས་ད་དེང་སང་འདྲ་བོ་འདྲ་བོ་ཆགས་འགྲོ་གི་ཡོད་རེད། དྲ་གནས་ཟེར་དུས་དྲ་བ་རྒྱ་ནང་ལོགས་ལ་ཐོན་བསྡད་པའི་གནས་ཚུལ་འམ་གསར་འགྱུར་གང་ཡིན་པ་དེ་ཚོ་དེ་ལ་ཟེར་གི་ཡོད་རེད་བ། འོ་དེ་ཚོ་དེ་ཡང་དག་པ་རེད་མ་རེད་བལྟ་ཡ་ལ་ཐོག་མར་དེ་འབྱུང་ཁུངས་དེ། ཁྱོད་རང་དྲ་རྒྱ་ག་འདྲས་ནས་འདུག་ན། དེ་གི་དྲ་རྒྱ་ཁོ་རང་ཨ་ལས་དང་པོ་ཚད་ལྡན་གྱི་རེད་འདུག་མི་འདུག་བལྟ་དགོས་ཡ་དེ་གལ་ཆེན་པོ་རེད་ཟེར། སྤྱིར་བཏང་ང་ཚོ་བསྟན་པ་བཞི་དེ་བཤད་ཡོང་དུས་གང་ཟག་ལ་མི་ལྟོས་ཆོས་ལ་ལྟོས་ཟེར་གྱི་ཡོད་རེད་བ། དེ་ལྟ་ཡག་གི་ཆ་རྐྱེན་དང་མཐུན་རྐྱེན་ཚང་ཡོད་ན། དྲ་རྒྱ་ཁོ་རང་གང་ཡིན་མིན་ལ་མ་ལྟོས་པར་དེ་ནང་ལོགས་ལ་བཤད་བཞག་པ་དེ་ལ་ལྟ་ཡག་ཅིག་ཡོད་རེད་དེ། ང་ཚོ་དེ་ལྟ་ཡག་གི་ཆ་རྐྱེན་དང་ཚད་དེ་ད་ལྟ་ལང་གི་ཡོད་མ་རེད་བ། ཤར་ཕྱོགས་ལ་བསྡད་མཁན་ཅིག་གིས་ལྟ་ཡོང་དུས་ནུབ་ཕྱོགས་ནས་ཅིག་སྐད་ཆ་སྙན་སྐད་ཆ་ཟེར་ཡོང་དུས་ནུབ་ཕྱོགས་ལ་རྒྱུས་མངའ་མེད་པ་ཡིན་ཚར་དུས། ཆོས་ཁོ་རང་ལ་བརྟག་དཔྱད་བྱེད་ཡག་གི་ང་ཚོ་ཚད་གཞི་དེ་ལང་གི་ཡོད་མ་རེད། དེ་ཡིན་དུས་ཐོག་མ་གལ་ཆེ་ཤོས་དེ། དེ་སྤེལ་མཁན་གྱི་དྲ་རྒྱ་གི་བརྒྱུད་ལམ་དེ། འབྱུང་ཁུངས་དེ་ཚད་ལྡན་གྱི་རེད་འདུག་མི་འདུག་དེ་བལྟས་ཚེ་ལས་སླ་བོ་ཡོད་རེད་བ། རྒྱལ་སྤྱིའི་གི་གསར་འགྱུར་ཟེར་ཡོང་དུས། བརྒྱུད་ལམ་མང་པོ་ཅིག་ཡོངས་གྲགས་ཆགས་བསྡད་ཡོད་རེད་བ། རོའི་ཊར་ནས་བྱས། ཨེ་པི་ནས་བྱས། དེ་ནས་བི་བི་སི་ནས། སི་ཨེན་ནས། ནིའུ་ཡོག་ཊའིམ་སི། ཝ་ཤིང་ཊོན་པོ་སི་ཊི་ལ་སོགས་པ། ཝོལ་སི་ཊི་རིཊ་ཇོར་ནལ་ལ་སོགས་པ། རྒྱ་གར་ལ་ཡིན་ན་ཡང་ཁོ་རང་ཁོ་རང་གི་ཡོངས་སུ་གྲགས་བསྡད་པ་མི་མང་པོ་ཅིག་གིས་ནམ་ཞག་རྒྱུན་དུ་ནས་ཆ་འཇོག་བྱེད་བསྡད་ཡ་དང་བྱས་ཡོད་པའི་གི་བརྒྱུད་ལམ་ཚད་ལྡན་དེ་འདྲ་ཡོད་རེད་བ། འོ་དེ་འདྲའི་རེད་འདུག་ན་ཡང་ཁོ་དེ་ལས་ཏོག་ཙམ་ཡིད་ཆེས་རེ་བྱེད་ཆོག་ཡ་ཅིག་རེད་མ་གཏོགས། ཁྱོན་ནས་གོ་མྱོང་ཐོས་མྱོང་མེད་མཁན་གནམ་དང་སྒོར་མོ་མཐོང་ལྷུང་བ་ནང་བཞིན་གློ་བུར་ཐོལ་རྒྱག་ཏུ་ཛ་དྲག་ཆེན་པོ་དེ་འདྲའི་སྐབས་སུ་གསར་འགྱུར་བརྒྱུད་ལམ་རྫིག་པོ་དེ་འདྲ་སླེབས་ཡོང་བ་ཡིན་ན་གཟབ་གཟབ་བྱེད་དགོས་ཀྱི་རེད། འོ་དེ་གོ་ཡག་གི་ཆེད་དུ་བྲིས་ཡོད་ཅིག་རེད། དེ་གི་རྗེས་ལ་པར་རིས་རྣམས་ལ་རྫུན་མ་མང་། མ་བརྟགས་པས་ན་ངན་རོགས་འགྱུར། ལྷན་གཞིར་རྣམས་ལ་ནད་འབུ་མང་། གང་བྱུང་བསྔོགས་ན་གནོད་པ་སྐྱེལ། གསར་གནས་ཟེར་ནའང་འདྲ། དྲ་རྒྱ་གི་གནས་ཚུལ་དྲ་གནས་ཟེར་ནའང་འདྲ། ད་བདེན་རྫུན་གྱི་དབྱེ་བ་དེ་ཤེས་ཐུབ་དགོས་ཡ་དེ་གལ་ཆེ་བའི་ནང་གི་ཆེ་བ་ཅིག་རེད་བ། ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་བླང་དོར་གྱི་རྣམ་གཞག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བ། བླང་དོར་གྱི་རྣམ་གཞག་དེ་ཤེས་ནས། ཨ་ནི་བླང་དགོས་ཚད་དེ་བླངས། དོར་དགོས་ཚད་དེ་དོར་ནས་ཐར་པ་ཐོབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་ང་རང་ཚོ་གི་ག་འདྲས་ཀྱི་ཤེས་དགོས་ཀྱི་ཡོད་པ་ཡིན་ན་ཡང་ཤེས་རྒྱུ་བ་དེ་དང་པོ་བདེན་རྫུན་གྱི་དབྱེ་བ་དེ་ཤེས་མ་ཐུབ་པ་ཡིན་ན་ཕན་ལས་གནོད་ཆེ་བ། སྨན་ཟ་གི་ཡོད་ས་དུག་ཟོས་བསྡད་པ་ཡིན་ན་དེ་དེ་གི་ལྷག་པར་དུ་ཁོ་སྲོག་འཕྲོག་གི་ཡོད་རེད་བ། དེ་ཡིན་དུས་རྫུན་མ་ཡིན་མིན་བལྟ་ཡ་ལས་ང་ཚོས་སྟབས་བདེ་ཤོས་ཀྱི་དང་པོ་བརྒྱུད་ལམ་དང་དྲ་གནས་དེ་ཚོ་སུ་སུ་ཡིན་པ་ཚད་ལྡན་ཡིན་མིན་དེ་གཅིག་རེད་ཟེར། ད་དེ་ནས་རྫུན་མ་ཁོ་རང་གི་ངོ་བོའི་ཐོག་ནས་ཟེར་ན་མི་འདུག་ད་ཚུར་ཡོང་བ་ཡིན་ན་རྫུན་མ་མང་ཤོས་དེ་པར་རིས་དེ་ཚོ་རེད་ཟེར། ངས་གུག་རྟགས་ནང་ལ་དབྱིན་ཇི་གི་ཕོ་ཊོ་ཟེར་བྲིས་ཡོད། ཕོ་ཊོ་ཟེར་ཡ་དེ་ཡང་མི་གཅིག་པོ་པར་རྒྱབ་ཀྱི་ཐོག་ལབ་གི་ཡོད་མ་རེད། མི་པར་རྒྱབ་ཡ་དེ་མགོ་རྫུན་མ་རྒྱག་ཡ་དེ་དེ་འདྲའི་གི་རྫུན་མ་དེ་ཡོད་ཡོད་གི་རེད་དེ། གཙོ་བོ་དེ་པར་རིས་ཀྱི་རྣམ་པའི་ཐོག་ནས་ཡི་གེ་དང་ས་ཁྲ་དང་ལས་ཤོག་དང་ལས་ཐམ་དང་འདི་ཚོ་ཞེ་པོ་ཅིག་པར་རིས་ཀྱི་བརྒྱུད་ནས་བཏང་ཡོང་གི་ཡོད་རེད་བ། འོ་དེ་ཚོའི་ནང་ལོགས་ལ་རྫུན་མ་ཧ་ཅང་གི་མང་པོ་ཡོད་རེད་ཟེར། ད་དེ་འདྲའི་བཏང་ཡོང་གི་འདུག་ན། པར་ཁོ་རང་གི་ངོས་ནས་དབྱེ་བ་ཕྱེ་ཡ་དེ་དཔེ་ཁག་པོ་ཡོད་རེད་བ། ཡིན་ན་ཡང་ད་ཁོ་རང་བཏང་ཡོང་མཁན་གྱི་མི་དེ་སུ་རེད། དེ་དྲ་རྒྱ་དེ་ག་རེད། དྲ་ཐག་དེ་ག་རེད། དེ་བརྒྱུད་ལམ་དེ་ག་འདྲ་ཅིག་ནས་བཏང་ཤག་འོ་དེ་ཕར་རྩད་བཅད་ཡ་དེ་ཐེངས་དང་པོ་གི་ལས་ཀ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་འདྲའི་རྩད་གཅོད་ཅི་ཡང་མ་བྱས་པ་བྱས་ནས་ཀྱི་པར་རིས་རྫིག་པོ་འདྲ་བོ་ཅིག་ལས་ཤོག་འདྲ་བོ་ལས་ཐམ་འདྲ་བོ། ཡི་གེ་ཤོག་དེབ་གཅིག་གཉིས་འདྲ་བོ་དེ་འདྲའི་པར་བརྒྱབ་ནས་བཏང་ཡོང་གི་འདུག་ན། བརྟག་དཔྱད་མ་བྱས་པ་བྱས་ནས་སོ་སོ་གི་དེ་གང་བྱུང་མང་བྱུང་སྤེལ་བ་ཡིན་ན། བྱ་བ་ངན་པ་བྱེད་བསྡད་མཁན་དེ་གི་ངན་རོགས་འདྲ་བོ་ཆགས་འགྲོ་གི་རེད་ཟེར། མ་བརྟགས་པས་ན་ངན་རོགས་འགྱུར། ལྷན་སྦྱར་རྣམས་ལ་ནད་འབུ་མང་། ལྷན་སྦྱར་ཟེར་ཡ་དེ་ངས་ཨ་ཊེཆ་དབྱིན་ཇི་ནང་ལོགས་ལ་མཆན་བྲིས་ཀྱི་ཡོད། ཨ་ཊེཆ་མེན་ཊི་འདྲ་བོ་ཅིག་ལབ་དགོས་ཀྱི་རེད། ད་ངས་འདི་ཡི་གེ་མང་ན་ཡང་ཁོ་འདི་བཟོ་ལྟ་འདྲ་བོ་དེ་བརླག་ནས་ཤོང་གི་མི་འདུག་ཕར་བཏང་དུས་ན་ཨ་ཊེཆ་ཟེར་དུས་ཁོ་བྱ་ཚིག་བྱས། དེ་བཏང་ནས་སླེབས་བསྡད་མཁན་གྱི་དངོས་པོ་ཅིག་ཡོད་རེད་བ། དེ་ལ་ཨ་ཊེཆ་མེན་ཊི་ཟེར་ནས་མིང་ཚིག་འདྲ་བོ་ཅིག་ཕལ་ཆེར་བེད་སྤྱོད་བཏང་གི་ཡོད་པའི་བཟོ་འདྲ་བོ་འདུག་གང་ལྟར་འདི་ཁྱེད་རྣམ་པ་གི་ཨི་མེལ་ཡིན་ན་རེད། ཨ་ནི་ངོ་དེབ་འདི་ཚོའི་ནང་ལོགས་ལ་མེ་སེ་ཇི་འཕྲིན་ཐུང་རྒྱབ་ལོགས་བཏང་ཡ་ཅིག་ཡོད་རེད། དེ་ཚོ་བཏང་དུས་ད་འདི་ཚོ་གི་དབྱིན་ཇི་དེ་ཚོ་ཤར་ཡོང་གི་རེད། ཨ་ནི་དེ་དུས་དོ་སྣང་བྱེད་ཡ་རེད། ཚུར་སླེབས་ཡོང་དུས་ཁྱོད་རང་ཨ་ཊེཆ་མེན་ཊི་སླེབས་ཤག་ཟེར་ནས་ཤར་གི་རེད། འོ་དེ་ཚོ་གི་རིགས་དེ་ད་གང་བྱུང་མང་བྱུང་ཁ་མ་ངོ་ཟེར། དེ་ཁ་ངོ་བ་ཡིན་ན་ཁ་སང་ཅིག་ཞུས་ཡིན་པ། ནད་འབུ་དང་དྲ་རྐུན་འཛུལ་ནས་གཏོར་བརླག་བཏང་ཡ་དང་རྐུ་མ་རྒྱབ་ཡ་དང་། དེ་འདྲ་མང་པོ་ཡོང་གི་རེད་ཟེར་དེ་རེད། ད་དེ་ཡོང་ས་གི་སྒོ་འདྲ་བོ་དེ་གཙོ་བོ་འདྲ་བོ་དེ་ཨ་ཊེཆ་མེན་ཊི་ཟེར་དེ་རེད། དེ་གང་བྱུང་མང་བྱུང་ཁ་མ་ངོ་ཟེར། ངོ་མི་ཤེས་མཁན་ཡིན་ན་རྩ་བ་ནས་ངོ་མི་རུང་བ་དེ། ཁྱོད་རང་ངོ་ཤེས་པ་ཅིག་བཏང་གི་འདུག་ན་ཡང་ཁོ་རང་ལ་འབྲེལ་བ་འདྲ་ཡང་བསྐྱར་བཟོས་ན་མ་གཏོགས་ཀྱི། ཁྱོད་རང་ངོ་ཤེས་པ་དེ་གི་མིང་ཐོག་ནས་ཡང་རྫུན་མ་བཏང་ཡོང་གི་འདུག་མཚམས་མཚམས་ལ་ཁྱོད་རང་ངོ་ཤེས་པ་དེ་གིས་ཁོ་མིང་དེ་བྲིས་ཤེས་ཀྱི་རེད། ཁོ་རང་གི་མིང་དེ་བྲིས་ནས་ཁོ་ཡིན་མདོག་མདོག་བྱས་ནས་ཨ་ནི་ནད་འབུ་བཏང་ཡོང་ཡ། ད་དེ་འདྲའི་དེ་ཧ་ཅང་གི་མང་པོ་ཡོད་རེད་ཟེར་ནས། དེ་ནམ་རྒྱུན་ནས་ཚང་མས་ཤེས་བསྡད་ཡ་ཅིག་རེད་ཤག་དེ་རེད། གང་ལྟར་དེ་ཚོ་གང་བྱུང་མང་བྱུང་ཁ་མ་ངོ་ཟེར། དེ་གི་རྗེས་ལ་བློ་ལྡན་ཐོག་མར་སྒོ་སྒོར་ལས། གང་ཞིག་དགོས་དེ་སྔོན་ལ་འཚོལ། དེད་དཔོན་རྒྱ་མཚོས་གླེང་བྱེད་ན། ཐོག་མར་ནོར་བུ་རིན་ཆེན་ལེན། སྒོ་སྒོར་ཟེར་ཡ་དེ་མཚོན་པ་ཙམ་གྱིས་རེད། ད་རྒྱ་ནག་འདྲ་བོ་ཡིན་ན་བལ་རྡོ་ཡིན་ན་ཅི་ཟེར་གྱི་འདུག་བ། དེ་མིན་ནས་ཡུལ་ཁྲོ་ནོར་ཁ་དོག་སོང་ད་ཡུལ་ཁྲོ་དེ་སྒོ་སྒོར་གྱི་ཆ་ཤས་འདྲ་བོ་ཅིག་ད་ཡིན་ས་རེད་བ། ཁོ་རང་ནང་ལ་གང་དགོས་ན་འཚོལ་ཡ་དེ་རེད། ང་ར་བྱས་ན་ཡུལ་ཁྲོ་དེ་བེད་སྤྱོད་ཆེ་ཤོས་འདྲ་བོ་རེད་ཤག་ཁྱོད་རང་གི་ཅ་ལག་འཕྲུལ་ཆས་འདྲ་བོ་ཅིག་མར་སློག་ཤེས་ཀྱི་མེད་ཡིན་ན་འདྲ། མར་ལོག་བསྡད་མཁན་ཅིག་ཡར་སྒར་ཤེས་སྒྲིག་ཤེས་ཀྱི་མེད་ཡིན་ན་འདྲ། ཨ་ནི་ཅིག་བལྟས་ཚེ་འཕྲོ་བརླག་ལ་ཤོར་བསྡད་མཁན་ཅིག་བཟོ་བཅོས་རྒྱབ་ཤེས་ཀྱི་མེད་ཡིན་ན། དེ་སྒོ་སྒོར་ནང་ལོགས་ལ་འགྲོ་ནས་དེ་ག་འདྲས་བྱེད་དགོས་རེད་ཟེར་ནས་དྲིས་བཞག་པ་ཡིན་ན། ཁོ་ཆ་ཚང་མ་ཤར་ཡོང་གི་འདུག་མི་མང་པོ་གིས་དེ་འདི་འདྲས་བྱེད་དགོས་རེད། འདི་འདི་འདྲས་བྱེད་དགོས་རེད་ཟེར་ནས། ཁོ་པ་ཀ་པ་ར་གཉིས་ཀྱི་ཐོག་ནས་ཡོད་པ་ཡིན་ཚར་དུས། ནི་ལས་སླ་བོ་ཞེ་པོ་ཡོད་རེད། འཕྲུལ་ཆས་ཀྱི་འགྲོ་སྟངས་རིགས་ཁ་ཤས་ཅིག་ཁ་ནས་བཤད་ནས་དེ་བརྡ་འཕྲོད་ཡ་བྱས་ཏེ་ཡིག་ཐོག་ལ་བྲིས་ནས་ཡོང་ངེས་ཅིག་རེད་མི་འདུག་བ། དེ་གོ་བརྡ་འཕྲོད་ཡ་དཔེ་ཁག་པོ་རེད། དེ་ཡིན་དུས་ཡུལ་ཁྲོ་འདྲ་བྱས་ནས་ཁོ་གཉིས་ཁོ་རང་གི་བརྒྱུད་ནས་ཕ་ག་ཕ་ནས་མི་གཅིག་གིས་འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་རེད་ཟེར་ནས་རིམ་པས་རིམ་པས་དེ་བྱས་ཏེ་ང་ཚོས་མིག་སྔོན་པོ་གིས་བལྟས་ནས་ཆོག་གི་རེད་བ། དེ་ཡིན་དུས་ཨ་ནི་དེ་ལས་སླ་བོ་ཞེ་པོ་ཅིག་ཡོད་རེད། ཁ་ལག་གསར་པ་འདྲ་བོ་ཅིག་ཚལ་གསར་པ་འདྲ་བོ་ཅིག་ཡོད་ན་བཟོ་སྟངས་མ་ཤེས་ན་ལམ་སང་ཡུལ་ཁྲོ་ནང་ལོགས་ལ་དེ་ག་འདྲས་བཟོ་དགོས་རེད་ཟེར་ནས་ད་བརྒྱ་ཕྲག་མང་པོ་བཟོ་ལོ་བཟོ་སྟངས་ཤར་ཡོང་གི་རེད་བ། དེ་ནས་སོ་སོ་དེ་བདམས་ནས། འོ་དེ་རེད། ད་སྒོ་སྒོར་ཟེར་ཡས་དེ་མཚོན་པ་ཙམ་ཅིག་རེད། དེ་འདྲས་བྱས་ནས་སྤྱིར་བཏང་ང་ཚོ་དྲ་རྒྱ་ངོ་ཡོད་དེ་སོ་སོ་གི་ག་རེ་ཡིན་ན་ཅིག་ཤེས་འདོད་ཅིག་ཡོད་རེད། དེ་ངོ་བོ་ཡོད་རེད། དེ་ཡིན་དུས་གང་ཤེས་འདོད་པ་དེ་སྔོན་ལ་ཕར་དྲི་བ་དྲིས་ནས། སྒོ་སྒོར་ད་དེང་སང་གི་དྲ་རྒྱ་ནང་ལོགས་ཕར་དྲི་བ་ག་རེ་དྲིས་ཀྱི་ཚུར་ལན་བཏང་ལན་རྒྱབ་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་བེད་སྤྱོད་ཆེ་ཤོས་དེ་དེ་རེད། ངས་སྔོན་མ་རྩེད་མོ་རྩེས་ནས་སྒོ་སྒོར་ནི་སངས་རྒྱས་གསོན་པོ་དང་ཆུང་ཆུང་ཅིག་རེད་ཡིན་ན་ཅི་ཟེར་བྱས་ངས་ཅིག་དྲིས་མྱོང་། སངས་རྒྱས་ལ་ག་རེ་དྲིས་ཀྱི་ན་དེ་ལ་ལན་འདེབས་ཡོང་གི་རེད་ཟེར་ནས། ད་དེ་གི་ཆ་ནས་ཐམས་ཅད་མཁྱེན་པ་དང་ཀུན་མཁྱེན་ཟེར་དེ་འདྲ་གི་ཐོག་ནས་བསྟོད་པ་རྒྱག་རྒྱུ་དེ་མང་པོ་ཞེ་དྲག་ཡོད་རེད་བ། ད་མཚམས་མཚམས་ལ་དྲི་བ་ཁ་ཤས་ལན་མ་བརྒྱབ་པ་རེད། ཁོ་རང་གི་དྲི་མཁན་གྱི་ཀུན་སློང་དང་དེ་ལ་ལན་བརྒྱབ་པ་ཡིན་ན་ཡང་ཕན་ལས་གནོད་ཆེ་བ་གི་སྤྱི་ཚོགས་ཁོ་རང་གནས་སྟངས་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་མེད་པ་ཡིན་དུས། མཚམས་མཚམས་ལ་ཁོ་མི་སྨྲ་བ་ཤིང་བཞིན་དུ་གནས་ཀྱི་རེད་ཟེར་དེ་འདྲ་ཡོད་རེད་དེ། རྩ་བའི་ཆ་ནས་སྐྱེ་བ་སྔ་ཕྱི་འཇིག་རྟེན་འདི་དག་ཕར་བཞག་དུས་སྐྱེ་བ་སྔ་ཕྱི་ག་འདྲས་ཀྱི་དྲི་བ་དྲིས་ན་ལན་རྒྱག་ཡོང་ཡ་དེ་ད་ཧང་སང་ཡ་ཅིག་རེད་བ། ད་ད་ལྟ་གོ་གུལ་ལ་སོགས་པ་འདི་ཚོ་གི་བརྒྱུད་ནས་དེ་འདྲས་ཡོང་གི་ཡོད་རེད། སྔོན་མ་ཟུར་ཟ་གི་རི་མོ་ཅིག་འདུག་བ། ད་རྒྱལ་ཁབ་ཁ་ཤས་ཀྱིས་གོ་གུལ་བཀག་གི་ཡོད་རེད་བ། གོ་གུལ་གྱི་ནང་ལོགས་ནས་མང་པོ་ཅིག་ཧ་གོ་འགྲོ་གི་ཡོད་ཡིན་ཙང་དེ་བཀག་གི་ཡོད་རེད། བཀག་གི་ཡོད་ཡིན་དུས་གོ་གུལ་ག་འདྲས་སེ་བཀག་དགོས་རེད་ཟེར། བཀག་ལོ་བཀག་སྟངས་ཅིག་ཤེས་དགོས་རེད་བ་ཡང་། བྱས་ཙང་གོ་གུལ་ག་འདྲས་སེ་བཀག་དགོས་ཀྱི་རེད་ཟེར། གོ་གུལ་ནང་དྲི་བ་དྲིས་ནས་གོ་གུལ་ནང་འཚོལ་གི་ཡོད་རེད། གོ་གུལ་ནང་ལོགས་ལ་གོ་གུལ་ཁྱོད་རང་ག་འདྲས་སེ་བཀག་དགོས་ཀྱི་རེད། ང་ལ་ཅིག་ལབ་རོགས་བྱེད་ཟེར་ཕར་ལབ་ཀྱི་ནི་གོ་གུལ་ཁོ་རང་གིས་ཁོ་རང་བཀག་ལོ་བཀག་སྟངས་དེ་ཡང་དེའི་ནང་ལོགས་ནས་ཚུར་ཅིག་བཏོན་ཡོང་གི་ཡོད་རེད། བྱས་ཙང་གོ་གུལ་ཟེར་ཡས་དེ་དྲང་པོ་དྲང་བཞག་མི་མཐོ་དམན་དྲག་ཞན་མེད་པ་སུ་འདྲ་ཅིག་གིས་དྲི་བ་དྲིས་ཀྱི་ན་ཁོ་རང་གང་ཤེས་པ་གི་ལན་ཚང་མ་ཚུར་བཏོན་ཡོང་ཡས་ཅིག་ཡོད་རེད་བ། དེ་ག་ཙམ་གྱིས་དྲ་རྒྱ་ནང་སོང་ཅིག་བལྟས་ནས་དང་པོ་ག་རེ་མཐོང་ཡོང་བ་ནི་དེ་བལྟས། ག་རེ་ཁྱད་མཚར་པོ་འདྲ་འདུག་ན་དེ་བལྟས་བསྡད་པ་ཡིན་ན། སོ་སོ་གི་དངོས་གནས་ཀྱི་ཤེས་དགོས་ཡ་དེ་གཅིག་ག་ནི་མཐོང་ཐོས་མེད་པ་ཆགས། ཁོ་དུས་ཚོད་རྫོགས་འགྲོ་གི་རེད་བ། འོ་དེ་འདྲའི་ཆ་ནས་ཚོང་དཔོན་རྒྱ་མཚོ་གླིང་ནོར་བུ་གླིང་ཁ་སོང་ནས་ཚུར་ཡོང་དུས་ལག་པ་སྟོང་པ་ལོག་ཡོང་བ་དང་གཅིག་པ་འདྲ་བོ་ཆགས་འགྲོ་གི་རེད། དེ་ཡིན་དུས་འདི་དངོས་གནས་ཀྱི་ཚོང་དཔོན་དེད་དཔོན་མཁས་པ་དེ་ཚོ་ཡིན་ན་རིན་ཆེན་གྱི་གླིང་ལ་སླེབས་པ་དང་མཉམ་དུ་ལམ་སང་གི་ནོར་བུ་རིན་ཐང་ཆེ་བ་དེ་ཚོ་བསྒྲུགས་ནས་གྲུ་ནང་ལོག་ནས་ཚུར་འཁྱེར་ཡོང་གི་ཡོད་རེད་བ། འོ་དེ་གཉིས་དེ་དཔེ་དོན་འདྲ་སྦྱར་བའི་ཁུལ་རེད། དེ་གི་རྗེས་ཀྱི་དེ་ད་ད་ལྟ་དེ་གི་འཁྲུན་ཚང་འདྲ་བོ་ཅིག་རེད་འདུག་ལྡོག་ཕྱོགས་འདྲ་བོ་ཅིག་རེད། བླུན་པོ་དྲ་རྒྱ་ནང་འཛུལ་ན་མཐོང་ཚད་བལྟས་ནས་དུས་ཚོད་འཛད། ཁྱི་ཡི་བྱ་དགའ་མཐོང་བ་ན། ཐམས་ཅད་འདས་པའི་གཅིག་མི་ཟིན། རྩ་བའི་འདི་འགྲེལ་བཤད་དེ་གང་ལ་འགྲོ་སོང་ཨ། ད་བླུན་པོ་དང་ཅི་ཟེར་ཚིག་བེད་སྤྱོད་བཏང་བསྡད་ཡ་དེ། འདི་འདྲའི་གི་བྱ་བ་དང་སྤྱོད་པ་དེ་གི་ནང་ལོགས་ལ་མ་འགྲོ་ཡ་གི་ཆེད་དུ་ཐ་སྙད་དེ་ཚོ་བེད་སྤྱོད་བཏང་གི་ཡོད་རེད་ཟེར་ནས་གོང་དུ་ཞུས་པ་དེ་རེད། ད་གང་ལྟར་མི་ཁ་ཤས་དྲ་རྒྱ་ནང་ཅུང་འཛུལ་འགྲོ་དུས་ནི་གང་མཐོང་ན་དེ་ལྟ་ནས་དེ་འདྲའི་དེ་འདྲའི་བྱས་བསྡད་དུས་ཁོ་དུས་ཚོད་དེ་བཀག་ཐུབ་ཡ་གང་ཡོད་མ་རེད་བ། དང་པོ་ངས་འདི་ཚོ་ཁྱད་མཚར་པོ་འདྲ་འདུག་ལྟ་དགོས་ཡོད། ཨ་ནི་ང་རང་དགོས་ཡ་དེ་གཞུག་ལ་ལྟ་གི་ཡིན་བསམ་བསམ་དགོས་རེད་དེ། དུས་ཚོད་དེ་ཁོ་དེ་འདྲའི་ཟེར་ནས་ཡར་བཀག་ཐུབ་མེད་ཡིན་ཚེ་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད་ཟེར། ད་དེ་གི་དཔེ་དེ་ཁྱི་ཡི་བྱ་དགའ་མཐོང་བ་ན། ཐམས་ཅད་འདས་པའི་གཅིག་མི་ཟིན་ཟེར་དེ་གསལ་པོ་བྱུང་ཡོད་མེད་གང་ཤེས། སྤྱིར་བཏང་བོད་ཀྱི་ཁ་དཔེ་རྙིང་པ་གི་ནང་ལོགས་ལ་གཏམ་བཤད་སྟངས། གཏམ་རབས་བཤད་སྟངས་ཐ་མ་འབྲིང་དེ་འདྲའི་གི་དཔེ་ལེན་ཡོང་དུས། སྐད་ཆ་བཤད་མི་ཤེས་མཁན་ཁ་ཤས་ཀྱི་སྐད་ཆ་བཤད་སྟངས་དེ་ག་འདྲས་ཡོད་རེད་ཟེར་ཡོང་དུས། ཤར་གྱི་བྱ་ཚོགས་དེད་པ་དང་གང་སར་འཐོར་ཆེ་བ་དེ་སྐྱོན་ཡིན་ཟེར་ཡོད་རེད། ཁྱེད་ཀྱིས་བྱ་དེ་འདྲའི་བྱ་ཁྱུ་དང་ཁྱུ་བྱ་ཚོགས་དེ་འདྲ་མཐོང་ཡོང་དུས། དེ་གི་སེམས་ལ་ཁྱི་གཏོགས་ཡོང་དུས་བྱ་ཟེར་དེ་ཕྱོགས་གཅིག་ལ་བྲོས་གི་མི་འདུག་བ། ཁ་ཤས་ཡར་བྲོས། ཁ་ཤས་ཕར་བྲོས། ཁ་ཤས་ཚུར་བྲོས། ཕྱོགས་བཞི་མཚམས་བརྒྱད་ལ་འཐོར་ནས་བྲོས་གི་ཡོད་རེད། རི་དྭགས་དགོ་བ་དང་གནའ་བ་དང་འདི་ཚོ་གི་གྲངས་ཡིན་ན་གཅིག་ག་པར་བྲོས་ན་དེ་གི་རྗེས་ལ་ཚང་མ་ཕྱོགས་གཅིག་ལ་བྲོས་གི་འདུག་བ། བྱས་ཙང་བྱ་བྲོས་སྟངས་དེ་ལོགས་ཀ་རེད། དེ་ཡིན་དུས་ནི་ཁྱི་ཤ་ཁྱི་ངན་ཡ་དེ་ཚོ་ཡིན་ན། བྱ་ཁོ་རང་ག་འདྲས་ཀྱི་བྲོས་གི་ཡོད་མེད་ལ་མ་ལྟོས་པར་བྱ་གཅིག་རང་ལ་དམིགས་ཚད་གཏད་ནས་དེད་ནས་ཟིན་ཐུབ་གི་འདུག་བ། གནམ་ལ་འཕུར་བ་ཡིན་ན་ཡང་དེ་ཁ་ཐོག་དེ་ནས་རྒྱུག་བསྡད་དུས་བྱ་དེ་ནམ་ཞིག་ནུས་པ་འདྲ་བོ་དེ་ཟད་ནས་འཕུར་རྩལ་འདྲ་བོ་དེ་ཉམས་ནས་མར་ས་ག་ཟག་ཡོང་བ་དེ་ཤ་ཁྱི་དེ་ཏག་ཏག་དེ་ཁ་ཐོག་སླེབས་པ་བྱས་ནས་དེ་འདྲའི་ཟིན་ཐུབ་མཁན་གྱི་ད་ཤ་ཁྱི་ངར་བ་དེ་གི་ལ་སྦྱོང་བརྡར་ཆེ་བ་དེ་ཚོ་ལ་དེ་འདྲ་ཡོད་རེད་ཟེར་གི་འདུག་བ། ད་དེ་མ་ཡིན་པ་སྤྱིར་བཏང་གི་ཁྱི་འཁྱམ་འདྲ་བོ་ཡིན་ན། ཨ་ནི་བྱ་དགའ་དེ་འདྲའི་བྱ་དགའ་ཟེར་དུས་བྱ་ཞེ་དྲག་འཕུར་རྩལ་མེད་མཁན། དེ་ཚོ་འདྲ་བོ་ཅིག་ཁོ་ཟིན་ཁ་འགྲོ་ཤོར་ན་བྱ་གཅིག་ཡར་རྒྱུག་དུས་ཁོ་དེ་ཡར་དཀའ་ཚེགས་ཆེ། ཡང་གཅིག་ཕ་ཡུལ་དེ་ནས་ཕོབ་ཕོབ་ཕོབ་སེ་ཕར་རྒྱུག་དགོས་རེད་བ། ཡང་ཁོས་དེ་ཕར་དེད། གཅིག་འོག་ནས་མར་འགྲོ་དེ་ཡར་རྒྱུག་ཚེ་རྒྱུག་ཚེ་དཀའ་ཚེགས་དཀའ་ཚེགས་བྱས་བསྡད་དུས་ཨ་ནི་མཐའ་མ་བྱ་གཅིག་ཟིན་གི་མ་རེད། ད་དེ་ཁྱི་དེ་ལ་སྦྱོང་བརྡར་མེད་པ། མི་ཁ་སང་གོང་ལ་སྤྲང་ཁྱི་དང་བྱས་རྗེས་ཟེར་ནས་ཁྱི་འཁྱམ་དང་ལབ་ཡོད་དེ་འདྲ་བོ་གི་ད་ཁྱི་གི་རིགས་ཁ་ཤས་དེ་འདྲ་ཡོང་གི་རེད་བ། འོ་དེ་ནང་གི་ཆགས་ཡག་གི་ཉེན་ཁ་ཡོད་རེད་ཟེར། དྲ་རྒྱ་ནང་འཛུལ་དུས་ག་རེ་མཐོང་ན་དེ་བལྟས་བསྡད་པ་ཡིན་ན། མཐའ་མ་དེ་སོ་སོ་གི་ཤེས་འདོད་པ་དེ་སོ་སོ་ལ་ཕན་ཐོགས་ཡོད་པའི་གི་ཤེས་བྱ་སྣ་གཅིག་མ་ཐོབ་པ་བྱས་ནས་ཨ་ནི་མར་ཡོང་དགོས་ཁི་ཡ་ད་དེ་འདྲས་གི་ཉེན་ཁ་ཡོད་རེད་ཟེར་དེ་རེད། དེ་གི་རྗེས་ལ་གནས་ལུགས་ཡོད་ནས་དཀྲོག་གཏམ་པ། དྲ་འབུ་རྣམས་ཀྱི་ཁྱད་ཆོས་ཡིན། ཉིན་མོ་གབ་ནས་མཚན་མོ་འབྱུང་། དེ་ནི་འབྱུང་པོའི་རྟགས་སུ་ཤེས། ད་དེ་ཚོའི་སྐོར་དེ་ཁ་སང་ཤོ་ལོ་ཀ་སྔོན་མ་དེ་ཚོ་ནང་ལ་མང་པོ་ཞུས་ཚར། དེ་དང་འདྲ་བོ་འདྲ་བོ་རེད། ད་ད་ལྟ་དྲ་རྒྱ་ཁག་གི་ནང་ལོགས་ལ་དྲ་འབུ་མིང་མེད་མཁན་གདོང་མེད་མཁན་མང་པོ་ཅིག་གིས་འདི་ཅིག་རྩོད་པ་མ་བྱེད། ངས་སྐད་ཆ་མ་བཤད་ཟེར། རྒྱུ་མཚན་གཅིག་དེ་རེད། ཁོ་རང་ཚོ་གནས་ལུགས་ནས་བཤད་པ་ཡིན་ན་ཨ་ནི་དེ་ལས་གཡོལ་འགྲོ་བ་དང་། ཁོ་རང་ཚོ་གི་ངོས་ལ་ཕར་མཆན་བཏབ་པ་ཡིན་ན་བསད་འགྲོ་ཡོད་དང་། ཚུར་གཏུག་གི་ཡོད་པ་ཡིན་ན་ཡང་དེ་ལ་ལན་རྒྱབ་པ་ཡིན་ན་གནས་ལུགས་དང་དེ་འདྲ་བཤད་ཡོང་བ་ཡིན་ན་དེ་གཡོལ་ནས། ཅེས་ཕྱོགས་གཞན་པ་ཅིག་དཀྲོག་གཏམ་སྤེལ་ཡ་རང་ཐབས་ཤེས་འཚོལ་བསྡད་ཀྱི་ཡོད་པ་ཡིན་ཙང་དེ་ཚོ་ལ་ཡ་མ་བྱེད་ཟེར་དེ་རེད། དེ་གི་རྗེས་ལ་གཡུག་གཡུག་མང་བའི་གཉེན་རྣམས་ལ། བསྟེན་ན་ཞེན་པར་མགོ་ཡུ་འཁོར། ཁ་ལོ་མེད་པའི་རྟ་རྒོད་ལ། ཞོན་ན་མགོ་བོ་ཆག་པའི་ཉེན། ད་དེ་དྲ་རྒྱ་གི་བྱེ་བྲག་ཡུ་ཊུབ་ལ་སོགས་པ་གཉེན་འདི་ཚོ་དང་འབྲེལ་བ་ཡོད། དེང་སང་བོད་པ་གི་ཡུ་ཊུབ་མང་པོ་ཞིག་བཟོ་གི་འདུག་བ། ཡུ་ཊུབ་ནི་ག་རེ་ཟེར། ཝི་ལོག་གི་ནི་ཅིག་ཟེར་ཅིག་ངས་རོབ་ཙམ་མར་ལྟ་གི་ཡོད། གྲངས་ཀ་འདྲ་བོ་དེ་ག་ཚད་ཙམ་ཡོད་ན་བསམ་དུས་ད་ང་གི་ཚང་མ་ད་རག་གི་མ་རེད་བ། ཡིན་ན་ཡང་ཕལ་ཆེར་200 300ནི་འདུག་ད་མང་པོ་བྱས་ནས་སོ་སོ་དེ་ལ་བརྟེན་ནས་ཅིག་ཡོང་སྒོ་འདྲ་བོ་ཅིག་གི་ཆེད་དུ་རེད་འདུག་དེ་ཡག་པོ་ཞེ་དྲག་རེད་བསམ་གི་འདུག་ཁ་ཤས་ལ་པེ་ཤག་འདྲ་བོ་ཏོག་ཙམ་རག་གི་ཡོད་པའི་གི་སྐད་ཆ་དེ་འདྲ་འདུག་ད་པེ་ཤག་ཏོག་ཙམ་རག་ཡ་དེ་ལ་རྒྱུ་རྐྱེན་འདྲ་བོ་ག་རེ་དགོས་ཡོད་རེད་ཟེར་ན། དེ་གི་སྔོན་འགྲོ་གི་ཆ་རྐྱེན་འདྲ་བོ་དེ་སོ་སོས་གང་བཟོས་པའི་བརྙན་དེ་ལ་ལྟ་མཁན་མང་པོ་དང་དེ་རྒྱབ་ལོགས་ལ་འབྲེལ་མཐུད་བྱེད་མཁན་མང་པོ་དགོས་འདུག་དེ་མང་ཉུང་གི་ཆ་ནས་ད་པེ་ཤག་རག་གི་ཡོད་ཟེར་བ། ད་དེ་བཟོ་ཡོང་དུས་ང་རང་ཚོ་གི་དེའི་འགྲོ་སྟངས་འདྲ་བོ་དེ་འདྲའི་ཅིག་ཡོད་པ་ཤེས་ནས། བརྙན་ལེན་ཡ་འདི་ད་དེང་སང་ཆ་རྐྱེན་གྱི་ཐོག་ནས་ཁ་པར་དང་ཚང་མ་ནང་ལེན་ཡ་ཡོད་པ་དེ་ཤེས། གང་བྱུང་མང་བྱུང་ཡར་བླུགས་རྒྱག་པ་ཅིག་རེད་མ་གཏོགས་གི། ཚད་གཞི་འདྲ་ལོངས་མཁན་དེ་ཞེ་དྲག་གི་ཉུང་ཉུང་རེད་ཤག་མང་པོ་ཅིག་གཡུག་ནས་འགྲོ་ཞོར་འདུག་ཞོར་དང་ཅིག་ཁ་ལག་འདྲ་ཅིག་ཟ་གི་ཡོད་ན་དེ་ནས་དེ་བརྙན་དེ་ལེན་པའི་སྐབས་སུ་ཅིག་སྐོར་ར་རྒྱབ་གཡུག་རྒྱག་དུས། མི་མང་པོ་ཅིག་དེ་བརྙན་དེ་ལྟ་ཡོང་དུས་མགོ་ཡང་འཁོར་གཅུང་མོ་ལངས། ཨ་ནི་ན་ཚ་བཟོ་གི་འདུག་བ། དེ་ཡིན་དུས་ཁོ་དེ་ལྟ་སྙིང་མ་བྲོ་ཡ། དེ་མ་གཅིག་ལྟ་སྙིང་ད་ནི་ཡོང་ནས་འོ་ཡ་ད་ཁོ། དེ་ག་རང་རེད་ཁོ་རང་གི་འགྲོ་སྟངས་འདྲ་བོ་དང་ཁོ་རང་གི་ལག་རྩལ་འདྲ་བོ་དེ། བསམ་ནས་ཨ་ནི་ལྟ་སྙིང་མ་བྲོ་ཡ་ཆགས་འགྲོ་ཡ་གི་དེ་འདྲ་ཡོང་གི་འདུག་བ། ད་ལྟ་རྒྱ་ནག་གི་དེ་འདྲའི་བཟོ་བསྡད་མཁན་ཁ་ཤས་འདུག་བ། ཆུ་ཚོད་ཁ་ཤས་ཀྱི་ནང་ལོགས་ལ་ས་ཡ་ལྟ་འགྲོ་མཁན་དེ་འདྲས། ད་དེ་ཚོ་གི་ཁོ་པར་རྒྱབ་དུས་གཅིག་གིས་གཡུག་གི་མི་འདུག་བ། ད་ལྟ་གློག་བརྙན་ཡག་པ་དེ་ཚོ་དང་གཅིག་པ་གཅིག་རྐྱང་པར་ཆས་དེ་ཁ་ཁྱེར་ནས་བཙུགས། དེ་ནས་ཁོར་ཡུག་ཕར་ཚུར་འགྲོ་དགོས་ན་ཁོ་པར་ཆས་དེ་ཕར་ཚུར་སྤོ་ནས། ད་ལས་ཀ་ཏོག་ཙམ་མང་ཡོད་རྒྱུ་རེད། ཁོ་དེ་ཡར་མར་སྤྱི་མཐུད་བྱས་ནས་སྒྲིག་དགོས་ཀྱི་རེད་བ། དབྱིན་ཇིའི་སྐད་ལ་ཨེ་ཌིཊ་ཟེར་དེ་བྱེད་དགོས་ཀྱི་རེད་བ། ད་ཁ་ཤས་ཀྱིས་དེ་བྱེད་སྙིང་མ་བྲོ་བ་བྱས་ནས་འགྲོ་ཞོར་འདུག་ཞོར་ཤ་རེ་མར་གཡོ་བྱས་ནས། ཨ་ནི་ཅིག་བཟོ་བཞག་དུས་དེ་ནས་དེ་བལྟས་པ་ཡིན་ན་ཨ་ཡུ་ལ་ཡུ་འཁོར་ནས་ལྟ་སྙིང་མ་བྲོ་བ་ཆགས་འགྲོ་དེ་འདྲ་འདུག་བ། དེ་ཡིན་དུས་དེ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་བསམ། ལྷག་པར་དུ་ང་རང་ཚོ་བོད་པའི་ནང་ལོགས་ལ་དེ་འདྲའི་བྱས་ནས་ཡག་པོ་སྒྲིག་ཡག་མཁན་དེ་མི་ལྔ་དྲུག་ཅིག་ངས་མཐོང་སོང་། དེ་མ་གཏོགས་དེ་མིན་ད་200་300་ཅིག་ངས་ལྟ་ཡོད་རྒྱུ་རེད། ཕལ་ཆེ་བ་ཅིག་གང་བྱུང་མང་བྱུང་གཡུག་བསྡད་ཡ། འོ་དེ་འདྲ་རྐྱང་རྐྱང་འདྲ་བོ་ཅིག་རེད་ཤག་དེ་ཡང་ཅིག་དགོངས་པ་བཞེས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ནི་ཁ་སང་རྒྱ་གི་ཁ་ལག་བཟོ་ས་ཅིག་བལྟས་ཡིན། དེ་བཟོ་མཁན་གྱི་མི་དེ་གི་གདོང་པ་དེ་མཐོང་གི་མི་འདུག་ཡིན་ན་བུ་མོ་ཅིག་ལོ་ཆུང་ཆུང་ཅིག་མེད་འགྲོ་བསམ་བསམ་ཅིག་སྐད་དེར་བལྟས་ན། ཁ་ལག་བཟོ་ས་དེ་འདྲ་བསྟན་གྱི་འདུག་སྐར་མ་3་གྱི་ལྷག་ལ་མི་འདུག་སྐར་མ་2་དང་ཕྱེད་ཀ་ཕྱེད་ཀ་དེ་འདྲས། དེ་ནས་པར་གཙང་མ་ཤུགས་ཆེན་པོ་གཅིག་གིས་གཡུག་གི་མི་འདུག་ཨ། ཡིན་ན་ཡང་ཁ་ལག་གི་མགོ་ནས་རྒྱབ་ལ་ག་འདྲས་བཟོ་གི་ཡོད་མེད་དེ་ཆ་ཚང་ཁྲ་པར་དེ་ནང་ལོགས་ལ། སྤྱིར་བཏང་གི་དེང་སང་མཉེན་ཆས་འདི་ཚོ་ལ་ཚུར་མགྱོགས་པོར་བཏང་ཡ། ཨ་ནི་གནད་འགག་ཆེ་ཡ་དེ་ཚོ་ཁོ་ཏག་ཏག་བཞག་ཡ། དེ་མིན་ན་པར་རིས་དེ་ནི་ཚུར་བསྡུས་རུ་བཏང་ཡ་མགྱོགས་པོར་བཏང་ཡ་དེ་ནི་ཡོད་རེད་བ། འོ་དེ་འདྲས་ཅིག་འདུག་བ། དེ་དུས་ཉི་མ་རེ་རེ་ལ་ས་ཡ་ས་ཡ་ལྟ་གི་འདུག་བ། ལྟ་སྙིང་བྲོ་བོ་ཞིག་རེད་ཤག་ཁོ་ཚང་མ་མགོ་ནས་རྒྱབ་ལ་ཁ་ལག་བཟོ་སྟངས་དེ་ཧ་གོ་ཐུབ་ཡ། ཨ་ནི་གཡུག་གཡུག་ཅི་ཡང་མ་བཏང་བ་དེ་མགོ་ཡི་འཁོར་ཡ་ལ་སོགས་པ་དེ་འདྲའི་ཉེན་ཁ་ཅི་ཡང་མེད་བ། འོ་དེ་འདྲས་རེད་ཤག་འགྲེལ་བཤད་མང་པོ་མེད་བ། གང་ལྟར་སྐར་མ་2་དང་ཕྱེད་ཀ་གི་ནང་ལོགས་ལ་ཚར་འགྲོ་གི་འདུག་བ། ད་ཁ་ཤས་ཀྱི་ཆུ་ཚོད་རེ་རེ་ཚར་དེ་འདྲ་ཡང་འདུག་དེ་ཡང་ཁོ་དེ་གློག་བརྙན་ནང་བཞིན་མ་གཡུག་ཡ། གཡུག་གཡུག་དེ་འདྲ་མེད་པ་གི་སྤུས་དག་ཞེ་པོ་དེ་འདྲ་བཟོ་གི་འདུག་ད་ང་རང་ཚོ་བོད་པ་གི་མང་པོ་ཅིག་གི་ཁོ་འགྲོ་ཞོར་འདུག་ཞོར་དེ་ཕར་ཞོར་རྒྱུག་ཞོར་བཟོས་ཀྱི་འདུག་དེ་འདྲ་རྐྱང་རྐྱང་། ད་ཁྱོད་རང་རྒྱུག་ཤར་གློད་བསྡད་པའི་སྐབས་སུ་པར་གཉིས་ལེན་གྱི་ཐུབ་ཀྱི་ཡོད་ན་ད་ག་ཚོད་གཡུག་གི་རེད། ད་ཁ་ཤས་ཀྱིས་ད་དུང་རྐང་བཙུགས་ནས་ལག་པ་གི་དེ་གཡུག་ནས་དེ་བྱེད་ཀྱི་འདུག་ཁ་ལག་འདྲ་ཅིག་ཟ་ས་ཅིག་དེ་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཁ་ལག་དེ་གཅིག་དེ་དེ་ནས་ནི་ཁང་པ་གི་ཐོག་ཁ་དང་འོག་ནས་ཀྱི་རྐང་པ་ནས་བྱས་ནས་དེ་སྐོར་ར་ཅིག་བརྒྱབ་འགྲོ་དུས་ལམ་སང་མིག་བཙུམ་གྱི་ལས་མ་གཏོགས་གི། ད་ང་ཚོ་འདྲ་བོ་བྱས་ན་དམིགས་བསལ་གྱི་ཡང་གློ་དང་ཁྲག་ཤེད་དང་འབྲེལ་བ་ཡོད་རྒྱུ་རེད་ལ། ད་དེ་འདྲའི་གི་ཤུགས་རྐྱེན་ཡོད་བསྡད་མཁན་མི་དེ་ཧ་ཅང་མང་པོ་རེད་འདུག་འོ་དེ་གི་ཐོག་ནས་ངས་ཅིག་ཞུས་བཞག་པ་རེད། ད་མཐའ་མ་དེ་རེད་ཤག་ངས་ཟླ་གཅིག་གི་རིང་ཉི་མ་རེ་རེ་ལ་ཤོ་ལོ་ཀ་རེ་རེ་བྲིས་རེད་བ། ད་མཐའ་མ་དེ་ལ་དྲ་རྒྱ་ཡག་པོ་སྤྱོད་པ་ལ་ཉམས་མྱོང་ཅན་གྱི་རྒྱུས་སྟོན་གྱི་སྒོམ་སྒྲུབ་ཉམས་རྟོགས་བཤད་པ་ལ་བཤེས་གཉེན་དམ་པའི་མན་ངག་གཙོ། བྱས་ཙང་ད་ད་ལྟའི་ངས་དྲ་རྒྱ་གི་སྐྱོན་དང་དེ་འདྲའི་དྲ་རྒྱ་ལྟ་སྟངས་དང་དྲ་རྒྱ་བེད་སྤྱོད་གཏོང་སྟངས་ལ་སོགས་པ་མང་པོ་ཅིག་ཞུས་ཡོད་རེད། དེ་ཚོ་གི་ད་སྡོམ་འདྲ་དེ་ཚོ་བརྒྱབ་པ་ཡིན་ན་སོ་སོ་གིས་ཤེས་ཀྱི་མེད་པ་ཡིན་ན། ཉམས་མྱོང་ཅན་ལ་སྐད་ཆ་དྲིས་ནས་དེ་ག་འདྲས་བྱེད་དགོས་ཀྱི་རེད། བརྙན་འདྲ་ཅིག་བཟོ་དགོས་ན་བཟོ་སྟངས་ག་འདྲས་བྱེད་དགོས་རེད། དེ་ཡར་བླུགས་ན་བླུགས་སྟངས་ག་འདྲས་སེ་བྱེད་དགོས་ཀྱི་རེད། ལ་སོགས་པ། ཨ་ནི་དེ་འདྲའི་གི་ཟབ་སྦྱོང་དེ་འདྲ་ལ་འགྲོ་ཐུབ་པ་ཡིན་ན། མིན་ན་སོ་སོ་གི་རྒྱུས་ཡོད་མཁན་ཉམས་མྱོང་ཡོད་མཁན་ལ་སྐད་ཆ་དྲིས། དེ་མིན་ན་ད་གོ་གལ་དང་ཡུ་ཊུབ་དེ་འདྲའི་ནང་ལོགས་ལ་སོ་སོའི་ཕར་སྐད་ཆ་དྲིས། ཁོ་ཚོས་ཚུར་ལམ་སྟོན་བྱེད་ཀྱི་རེད་བ། འོ་དེ་འདྲས་བྱེད་ཡ་ཡིན་ན་ཡག་པོ་འདུག་དེ་མིན་ནས་དེ་མི་གཅིག་གཅིག་བྱེད་ཀྱ་བསམ་ནས་ད་དེ་ལ་དཔེ་འདྲ་ཅིག་བལྟས་ནས་ཞིབ་ཕྲ་འདྲ་བོ་མེད་པ། ཨ་ནི་སོ་སོ་གི་གང་བྱུང་མང་བྱུང་བྱེད་ཡ་ཡིན་ན་སོ་སོ་གི་བྱས་བཞག་པའི་ལས་ཀ་དེ་གི་སྤུས་ཚད་དང་སོ་སོ་གི་བྱ་བཞག་འདྲ་བོ་དེ་དང་སོ་སོ་གི་མི་ཚེ་གི་རིན་ཐང་འདྲ་བོ་དང་དེ་ཚོ་ཚང་མ་ལ་ཡང་ཏོག་ཙམ་ཁོ་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་། ཉམས་མྱོང་བྱས་ནས་རྒྱུས་སྟོན་བྱེད། རྒྱུས་སྟོན་ཞུ་དགོས་ཡ་དེ། བཀའ་འདྲི་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་འདྲའི་འདྲ་བོ་བྱེད་ཡིན། དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།